ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་འདི་དང་ཇེ་ཕུ་ནི་ཇུ་ལི་ལགས་ཀྱི་དབང་གིས། ཨ་ནི་ང་ཚོ་ཇེ་པུར་གྱི་སོ་ར་བཙོང་མཁན་འདུག་ན་དེ་ནང་ལོགས་ནས་ང་རང་ཚོ་གི་ཡང་ལ་གཞས་པ་གཞས་ཁྲ་ངན་གཞས་པ་མཁས་པ་མོ་རང་གི་སེམས་ཨུ་ཚུགས་དེ་གཅིག་གཅིག་ཏིས་བ་མི་ཟེར་སྐད་ཤོད་མི་ཟེར་མཁན་དེ་མོ་འདི་རེད་ལ། རྣམ་རྒྱལ་དེ་འདི་སྐྱུག་སུ་ཞིག་ཡོད་ད། One and only famous from Dhobi. ཁོ་རང་གི་བཟའ་ཟླ་རེད་ལེ་ག་རེ། ད་ལྟ། སྙིང་གི་ཐིག་ལེ་རེད། ག་རེ། ཨོ་ཨེ་གི་འདི་ཐོག་གི་ལ། ཁོ་རང་གི་ཁྲོམ་ས་འདི་རེད། ཞག་ག་སི་དང་དངུལ་ཁོ་རང་གི་ཅན་ས་ཡོད་རེད། ང་གཉིས་ཁྲོམ་རོ་རེད། ངའི་ཁྲོམ་ས་དེ་མི་རོ་ཆོན་པ་ལ། འདི་ལ་ཇ་ཀེ་རོ་ལ་ཨ་ཅེ་འདི་གླིང་རོ་ལ་རེད། ཨ་ཅེ་པེ་ཏྲོན་ལ་རེད། ཨ་ཅེ་པེ་ཏྲོན། འདི་ཞུ་ལ་འདི་ཞུ་ལ་ཞུ་འདི། ཁོ་རང་ཁ་ལས་པས་ཁོ་རང་སབ་སི་ཀ་རའི་བར་ལ། རེད། ཨ་ནི་ཨ་ལུ་ཇུ་ལེ་ལགས་ཁྲོམ་ས། འདི་བེ་སི་མེན་ཊི་ཨེ་རི་ཡ་རེད། བེ་སི་མེན་འདི་རེད་བེ་སི་མེན་ཊི་ལ། भाई, शूलेस यार। इससे मेरा ना दो तीन सब्सक्राइबर तो बढ़ जाएगा। आराम से। अच्छा जी। लापिंग खाया? लापिंग खाया है। अच्छा लगा? अच्छा है लापिंग। अच्छा। बहुत टेस्टी है। असली क्या हुआ? असली क्या हुआ? अच्छा है जयपुर। बहुत अच्छा है ना? हाँ। हाँ। अच्छा लगा? अच्छा है, लेकिन बाहर का नहीं देखा है, सिर्फ अंदर का देखा है। ཨ་ཅེ་བི་རུ་རྒྱ་དུ་ཨ་ཅེ་ལེན་རྒྱ་ད། ཨ་ཅེ་ཤིམ་ལ་ནི་རེད། ཨ་ཡིན་གྱི། ཚོང་ནི་རེད། ཚོང་འདི་རུ་རེད་ཤག་ཨོ་སོ་སྟོ། ཨ་ལེ། སྐྱིད་པོ་ཤག་སེ་ཊིང་སྙིང་རྗེ་ཁྲེ་ཞིག་ཁྲོམ་ས་ཡུ་ནིག་ད། ཨ་གཅིག་ལ་ཡོད་ང་ཚོ་ལ། ཨན་བསྟན་ཟླ་བ་གི་ཆེ་ནལ་འདི་གང་མང་ལྟ་རོགས་གནང་། མོ་བེད་སྤྱོད་དཔེ་ཡག་པོ་འཁྲབ་ཀོ་རེད། གཞས་དཔེ་ཡག་པོ་འཁྲབ་ཀོ་རེད། ཨ་ནི་མོ་གི་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ཨི་མན་དར་རེད། ཤིང་ལ་རེད། ཤོལ་རེད། ཨ་མ་ཤོལ་ཀྲོབ། མོ་རང་རང་རེད། ཁྱེད་ང་ཡིན་ན། ཁྱེད་རང་མ་ཤི། ཁྱེད་རང་མ་ཤི། ཁ་ལ་བ། མཐར་ཐུག་ཁྱེད་རང་མ་ཤི་ནས། ཕར་ཚུར་གཅིག་ལྟ་དུས་མེད། མཐར་ཐུག་ཁྱེད་རང་མ་ཤི་ནས། ཡ་མ་གཅིག་ལྟ་དུས་བར་སྣང་གི་ཁམས་ནས་སེམས་པ་ཕིར་དུས་སྤྲིན་པ་ནག་པོ་ལ་ཁ་ཁ་ཚུར་གང་ནས་ལྟ་དུས་ངས་ཉིན་མཚན་མེད་པ་འཕུར། ཆར་དུས་ཤིང་རྩི་ཆེན་པོ་འདི་ག་ལ་ཡིན་ཚད་བཏང་ནས་ཐུགས་རྒྱལ་གྱི་ནི་ལམ་ཁ་ག་ཚོད་ལ་ཁ་ཕྱིན་ནས། ཁྱོད་མ་ཤི་མེད།